གྱི་ཕ་ཁྱིམ་ཡིན། ཤེས་བྱའི་གཤོག་རྩལ་མཁའ་རུ་བརྐྱངས་ཏེ་འགྲོ། རིགས་བཟང་བུ་ཆུང་སློབ་གྲྭའི་ལམ་དུ་སྐྱོད། རེ་བའི་བུ་ཕྲུག་རྒོད་པོ་གཤོག་ཟུང་བརྐྱངས། མ་འདུག་སློབ་རའི་ལམ་ཀ་འགྲིམ་ནས་འགྲོ། དབྱངས་གསལ་34འི་གདངས་དབྱངས་སྙན་མོ་དེ། མ་ཡུམ་སློབ་རའི་ལམ་ཀ་ཀློག་གིན་འགྲོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་པའི་བུ་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་ཞུ་ཡ་ཡིན། རྒྱུན་རིང་པོ་ཞིག་རྣམ་པ་ལྷན་རྒྱས་ཚང་མ་མཇལ་མ་སོང་། དགོངས་སེལ་ཞུ་ཡ་ཡིན། ང་རང་ཡང་དུས་ཚོད་མ་ཁོམ་བྱས་བརྙན་ཐུང་བཟོ་ཡ་རག་མ་སོང་། ད་ངེད་ཀྱི་བརྙན་ཐུང་དེ་རྒྱུན་རིང་པོ་ཅིག་བཟོས་མེད་པ་སོང་ཙང་ང་རང་གིས་བསྐྱར་བཤད་ཅིག་བྱེད་དགོས་བསམ་སོང་། ངའི་བརྙན་ཐུང་བཟོ་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ང་ཚོའི་བོད་པའི་གཞོན་སྐྱེས་བོད་ཡིག་རྨང་གཞི་སྦྱང་མཁན་དང་བོད་པའི་གི་སྐད་ཡིག་ཐོག་ལ་ཞན་ཆ་ཡོད་པ་དེ་གས་ཀྱི་ཕན་ཆེད་དུ་ང་བརྙན་ཐུང་འདི་བཟོས་ཀྱི་ཡོད། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོས་ཡིན་ལབ་པ་ཡིན་ན། ངེད་ཀྱི་ཟུར་ལ་ཚིག་ཅིག་བཏོན་ནས་བཞག་ཡོད་ར། ཚིག་ཅིག་བཞག་ཡོད། ཚིག་འདི་ནང་ལོགས་ནས་ཚིག་མི་འདྲ་བ་གསུམ་བཞི་སྟོན་གྱི་ཡིན་ད་ར། ད་དང་པོ་དེ་ངེད་ཀྱིས་འགྲིག་ལབ་ནས་བཞག་ཡོད། འགྲིག་འདི་ལ་དང་པོ་ཚིག་དེ་ག་རེ་བཏོན་ཡོད་ལབ་ན་བསགས་ར། བསགས་ལབ་ན་ག་ལབ་ན་ང་ཚོའི་གི་རྒྱུ་ནོར་ལོངས་སྤྱོད་སོགས་བསགས་ནས་བཞག་པ་ར། དཔལ་འབྱོར་སོགས་བསགས་ནས་བཞག་གི་འདུག་བ། དེ་བསགས་ནས་བཞག་པ། གཉིས་པ་དེ་སྒྲིག་གཉིས་པ་གི་སྒྲིག་དེ་ག་ལབ་ན་སྒྲིག་འཛུགས་སྒྲིག་གཞི་དེ་དོན་དག་དེ་བཞག་ཡོད་རེད། གསུམ་པ་དེ་སྒྲིག་ལབ་ན་ས་ཡང་འཇུག་ཡོད་པ། ས་ཡང་འཇུག་ཡོད་པ་དེ་ག་ལབ་ན་ང་ཚོའི་སྒྲིག་གཞི་དང་སྒྲིག་འཛུགས་དེ་འདྲའི་ལས་ཀ་བྱེད་པ་བཏོན་ནས་སྐུལ་ཚིག་སྐུལ་ཚིག་དེ་ལ་སྒྲིག་ལབ་ནས་བཞག་པ་རེད། དེ་ནས་བཞི་པ་དེ་ལ་སྒྲ། སྒྲ་ལབ་ན་ག་ལབ་ན་ང་ཚོའི་གི་སྐད་ལ་ཡང་གོ་རེད། སྒྲ་རིག་པ་ལབ་ནས་གོ་ཚུལ་ཡོད་རེད། འདི་ང་ཚོ་སྒྲ་རིག་པ་ལབ་ན་ཐ་སྙད་དང་ཚིག་དེ་ཚོ་ལ་བཞག་ཡོད། མཐའ་མ་འདི་བག་རེད། བག་ལབ་ན་ང་ཚོའི་གི་རྩེད་ཆས་ཀྱི་མིང་ཅིག་རེད། རྩེད་མོ་རྩེ་ང་ཚོ་བག་རྩེ་གི་ཡོད་ལེ་ར། འདི་བཞག་གི་ཡོད་རེད། ཤོ་གི་མིང་ལ་ཤོ་སྦག་རྩེ་ཡ་དེ་འདྲས་ལ་ང་ཚོ་བག་ལབ་ནས་འདུག་གོ། དེ་ནས་ཚིག་གཉིས་པ་དེ་ངས་ག་རེ་བཏོན་ཡོད་ལབ་ན་བསྲུང་ལབ་ནས་བཞག་ཡོད། བསྲུང་འདི་ནང་ལོགས་ནས་དང་པོ་དེ་གའོ་ས་ཤང་གའོ་ས་ང་གསང་། གསང་ལབ་ནས་འདི་ར། གསང་ལབ་ན་གནད་དོན་སོགས་ང་ཚོས་སྦས་ནས་བཞག་པ་གི་དོན་བྱས། གཉིས་པ་དེ་སྲུང་། སྲུང་ལབ་ན་ཤ་སོགས་དེ་འདྲའི་རུལ་བའི་དེ་དོན་དག་དེ་ལ་སྟོན་གྱི་ཡོད་རེད། གསུམ་པ་དེ་གསུང་། གསུམ་པ་གི་གསུང་དེ་ལ་ང་ཚོ་སྐད་ཆ་བཤད་པའི་གི་ཞེ་ས་ཚིག་ལ་གསུང་ལབ་ནས་བཤད། བླ་མའི་གསུང་ཞེས་ལབ་ཀྱི་འདུག་འདི་གསུང་དེ་བྲིས། བཞི་པ་དེ་གསང་ལབ་ན། གསང་ལབ་ན་མེད་པ་བཟོས་པ་གི་དོན་དག་གནད་དོན་གྱི་ཁྱེད་རང་གི་ནོར་འཁྲུལ་བྱས་པ་ནོར་འཁྲུལ་དེ་ངས་གསང་བ། གསང་། མེད་པ་བཟོས་པ་ལ་ར། མེད་པ་བཟོས་པ་གི་དོན་དག་དེ་སྟོན་གྱི་ཡོད་རེད། ད་རིང་གི་ངེད་ཀྱི་ཚིག་གཉིས་དེ་འདི་ཡིན། རྣམ་པ་ཚོ་ང་ཚོ་གི་ནམ་རྒྱུན་དུ་ང་ཚོའི་གི་ཚིགས་བཅད་ཅིག་ལབ་སྲོལ་ཡོད་ར། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་སྦྱངས། གང་ཞིག་ཉིས་བརྒྱ་སོང་བ་ན། ཚིག་བརྒྱ་མ་ལུས་ཁོང་དུ་ཆུད། ནི་ཉི་མ་རེ་རེ་ལ་ཚིག་རེ་རེ་སྦྱངས་པ་ཡིན་ན་ཉི་མ་100་ལ་ཚིག་100་ཤེས་ཀྱི་རེད། ད་ཉི་མ་རེ་ལ་ཚིག་ལྔ་ལྔ་སྦྱངས་པ་ཡིན་ན་ཉི་མ་100་ལ་ག་ཚོད་ཆགས་སོང་། འདི་ང་ཚོ་ཚིག་ཕྱུག་པོ་བཟོ་ཡ་གི་འབད་བརྩོན་བྱེད་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཙམ་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།